ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་གི་ད་བརྙན་ཐུང་འདི་ནང་ལ་ད་མདང་དགོང་ཐོག་ལ་ད་འདི་སི་རི་ཡའི་ནང་ལ་ད་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་གི་ངོས་ནས་ད་སི་རི་ཡའི་གཞུང་ལ་དེར་ད་ཅིག་ངོ་རྒོལ་ཤུགས་ཆེ་བོ་ཞེ་པོ་བྱས། ཨ་ནི་ངོ་རྒོལ་དེ་ཙམ་མ་ཡིན་པ་ད་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་དང་ད་སི་རི་ཡའི་གཞུང་གི་དམག་མི་གཉིས་ཕར་ལངས་ཏེ་བས་ད་ཅིག་འཐབ་འཛིང་ཤུགས་ཆེ་བོ་ཞེ་པོ་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཨ་ནི་དེ་གི་དེ་འདྲ་ད་ཅིག་འཐབ་འཛིང་དེ་གི་ཁྲོད་ནས་ད་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་གི་ངོས་ནས་ད་སི་རི་ཡའི་གཞུང་གི་དེར་ད་ཅིག་སྟངས་འཛིན་འོག་ལ་ཡོད་རྒྱུ་དེར་ད་ཅིག་གྲོང་ཁྱེར་གལ་ཆེ་བོ་གཉིས་ཟ་ཚར་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་ད་དེ་དེ་དང་གཙོ་གྲོང་ཁྱེར་གལ་ཆེ་བོ་གཉིས་དེ་ད་གང་ལྟར་གྲོང་ཁྱེར་དང་པོ་དེ་ད་སི་རི་ཡའི་དེར་ད་ཅིག་གྲོང་ཁྱེར་ཆེ་ཤོས་གཉིས་པ་དེ་ད་ཨེལ་པོ་ལབ་ཡོད་རེད་བ། འོ་དེ་གི་གྲོང་ཁྱེར་དེ་ཟ་ཚར། ཨ་ནི་དེ་གི་རྗེས་ལ་ད་གྲོང་ཁྱེར་གཞན་པ་དེ་ཨ་ནི་དེ་གི་འགྲམ་ཐོག་ལ་ཡོད་རྒྱུ་དེར་ད་ཅིག་སི་རི་ཡའི་གྲོང་ཁྱེར་གལ་ཆེ་བོ་དེ་ད་ཧ་མ་སི་ལ་ད་ཟ་ཚར་ཡོད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་ཏེ་ཡོད། དེ་བཞིན་ད་དེའི་མཉམ་དེ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་གང་ལྟར་ད་མདང་དགོང་ཐོག་ད་སི་རི་ཡའི་གཞུང་ལ་དེར་ད་ཅིག་ངོ་རྒོལ་བྱེད་མཁན་གྱི་ཨ་ནི་མི་མང་གྱེན་ལོག་ཚོགས་པ་ཚོ་ཨ་ནི་ཡང་སྙིང་སུ་རེད། ཨ་ནི་ག་རེ་བྱས་ནས་ཨ་ནི་ཁོང་ཚོ་གི་ངོས་ནས་ད་སི་རི་ཡའི་གཞུང་དེ་ལ་ད་ངོ་རྒོལ་དེ་བྱེད་ཀྱི་རེད། ཨ་ནི་ངོ་རྒོལ་བྱེད་ཀྱི་རྒྱབ་ལོགས་ཀྱི་དེར་ད་ཅིག་དམིགས་ཡུལ་དང་ཨ་ནི་རྒྱུ་རྐྱེན་དེ་ཚོ་ཨ་ནི་ག་རེ་རེད། ཨ་ནི་དེ་ལས་གལ་ཆེ་དེ་ཨ་ནི་ག་རེ་བྱས་ནས་ད་ལྟ་གི་དུས་ཚོད་ལ་ཨ་ནི་ཁོང་ཚོ་གི་ངོས་ནས་ད་སི་རི་ཡའི་གཞུང་དེ་ལ་དེ་འདྲའི་ངོ་རྒོལ་དེ་བྱས་པ་རེད་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ང་ཚོ་མགོ་ཅིག་ཚིག་དགོས་རེད་བསམ་འདུག་ད་དེ་ད་མདང་དགོང་ད་ང་ཚོ་ག་ཟེར་དེ་ད་སི་རི་ཡའི་གཞུང་ལ་དེར་ད་ཅིག་ངོ་རྒོལ་བྱེད་མཁན་དེ་ད་མི་མང་གྱེན་ལོག་ཚོགས་པ་ཚོ་ཨ་ནི་ག་འདྲ་སླེབས་རེད་ལ། ད་དེ་གང་ལྟར་སྔོན་མ་དེ་ད་2011་གི་སྐབས་སུ་ད་ཨ་ཧྥེ་རི་ཀ་བྱང་ཕྱོགས་དང་ད་ཁ་ཆེ་གི་ས་ཁུལ་མང་པོ་ནང་ད་བས་ད་ཅིག་གསར་བརྗེ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་རེད། ད་འདི་དེ་ད་གསར་བརྗེ་དེ་དམིགས་ཡུལ་དང་རྡོག་རྡོག་གང་ལྟར་དེའི་སྐབས་སུ་ད་ཨ་ཧྥེ་རི་ཀ་བྱང་ཕྱོགས་དང་ད་ཁ་ཆེ་གི་ས་ཁུལ་མང་པོ་ནང་ད་ང་ཚོ་ག་ཟེར་དེ་ད་མི་གཅིག་དང་ད་ཁྱིམ་ཚང་གཅིག་དེར་ད་ཅིག་རྒྱལ་ཁབ་ཀྱི་དབང་ཆ་ཚང་མ་ཟིན་མེད་བཟོ་འདྲ། ཡང་མིན་ན་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་འགྲོ་སྟངས་ཨ་ནི་དེ་གི་མཉམ་དུ་ད་ཅིག་རྒྱལ་པོ་གི་རིང་ལུགས་སུ་རང་ད་མང་པོ་ཞེ་པོ་ཅིག་དེའི་སྐབས་སུ་གང་ལྟར་ཅིག་འདུག་བ། འོ་ད་དེ་གང་ལྟར་རིང་ལུགས་དེ་ཚོ་གང་ལྟར་བས་ད་ཅིག་རྩ་མེད་བཟོ་ཡ་བཟོ་འདྲ། ཨ་ནི་དེ་ཚོ་གང་ལྟར་བས་ད་ཅིག་མགོ་རྟིང་སློག་ཡའི་ཆེད་དུ་ཨ་ནི་དེའི་སྐབས་སུ་གང་ལྟར་བས་ད་ཅིག་གསར་བརྗེ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་རེད། ཨ་ནི་ད་དེ་དེ་ད་གསར་བརྗེ་དེ་གི་མིང་ལ་ད་ང་ཚོ་ཨ་རབ་སི་པི་རིང་ལ་འདི་རེད། གང་ལྟར་བས་གསར་བརྗེ་སླེབས། ད་དེ་ཡང་སྤྱིར་བཏང་དེ་གི་གསར་བརྗེ་དེ་དང་པོ་ཡོང་ས་ད་ཨ་ཧྥེ་རི་ཀ་བྱང་ཕྱོགས་ལ་ཡོད་དེ་རེད། ཨ་ཧྥེ་རི་ཀ་རྒྱལ་ཁབ་དེ་ད་ཏུ་ནི་ཤི་ཡ་ལ་ཡོད་རེད་བ། འོ་དེ་གི་རྒྱལ་ཁབ་ནང་ལ་གང་ལྟར་གསར་བརྗེ་དེ་འགོ་བཙུགས། ད་དེ་རྡོག་རྡོག་དེའི་སྐབས་སུ་ད་དེ་གི་རྒྱལ་ཁབ་ནང་ལ་ད་མི་མང་ཅིག་གང་ལྟར་ད་ཀུ་ལི་མེ་སྲེག་བཏང་དེ་རེད། གང་ལྟར་བས་ད་ཅིག་ངོ་རྒོལ་ཁྲིད་ནས་ཨ་ནི་དེ་གི་གསར་བརྗེ་དེ་གང་ལྟར་ཅིག་སླེབས་རེད་བ། འོ་ད་གང་ལྟར་དེ་གསར་བརྗེ་དང་པོ་དེ་ནས་སླེབས། ཨ་ནི་དེའི་རྗེས་ནས་གང་ལྟར་ད་ཅིག་ཨ་ཧྥེ་རི་ཀ་བྱང་ཕྱོགས་ལ་ཡོད་རྒྱལ་ཁབ་མང་པོ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་ཆེ་གི་ས་ཁུལ་མང་པོ་རང་ད་དེ་གི་ད་གསར་བརྗེ་དང་ཁྱབ་སྤེལ་འདྲ་བོ་ཞིག་གང་ལྟར་ཅིག་འགོ་ཚུགས་རེད་བ། འོ་དེར་སོང་ད་གང་ལྟར་དེའི་ད་གསར་བརྗེ་དེ་ལ་བརྟེན་བྱས་ཨ་ནི་མཐའ་མ་ད་ང་ཚོ་2011་ཚོ་སྐབས་སུ་ད་སི་རི་ཡའི་ནང་ད་གང་ལྟར་མི་མང་ཡར་ལངས་འགོ་བཙུགས་ཚར། རྡོག་རྡོག་བྱས་ན་མི་མང་ཡར་ལངས་བྱས་ད་སི་རི་ཡའི་གཞུང་ལ་ད་གང་ལྟར་ངོ་རྒོལ་བྱས་འདྲ་བོ་ཞིག་གང་ལྟར་ཅིག་འགོ་བཙུགས་ཚར་བྱས་རེད། ད་དེ་ཡང་རྡོག་རྡོག་གང་ལྟར་དེའི་སྐབས་སུ་གང་ལྟར་སི་རི་ཡའི་རྒྱལ་ཁབ་ཡོངས་གང་ལྟར་སི་རི་ཡའི་གཞུང་ཚང་མ་ཨ་ནི་ད་ལྟ་གི་སི་རི་ཡའི་སྲིད་འཛིན་ཨ་སར་ཡང་གང་ལྟར་ཨ་སར་དང་འབྲེལ་བ་ཡོད་རྒྱུ་གི་ད་མི་ཡང་མ་ཨ་སར་ཁོ་རང་དེ་ད་ཅིག་ཁྱིམ་ཚང་གང་ལྟར་བས་ད་ཅིག་ཟིན་བསྡད་རྒྱུ་འདྲ་བོ་ཅིག་གང་ལྟར་ཆགས་བསྡད་ཤག་རེད་བ། འོ་དེ་འདྲའི་གང་ལྟར་བས་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་དེའི་སྐབས་སུ་ད་ལྟ་སི་རི་ཡའི་ནང་ལ་མི་མང་ཡར་ལངས་བྱས་ཨ་ནི་ཨ་སར་གཞུང་དེ་གང་ལྟར་བས་ད་ཅིག་མགོ་རྟིང་སློག་ཡ་བཟོ་འདྲ། ཡང་མ་གང་ལྟར་བས་ཨ་སར་གང་ལྟར་ཅིག་རྩ་དགོངས་ཞུ་ཡ་བཟོ་འདྲ། ཡང་མ་གང་ལྟར་ཨ་སར་གང་ལྟར་བས་ད་ཅིག་དབང་ཆ་ཟིན་གྱི་ན་གང་ལྟར་དེ་གི་དབང་ཆ་དེ་དམངས་གཙོ་གི་ལམ་ལ་གང་ལྟར་ཟིན་མེད་ཆེད་ཟིན་མེད་དེ་རིགས་གང་ལྟར་བས་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་མི་མང་ད་ཅིག་ངོ་རྒོལ་བྱས་བཟོ་འདྲ། ཨ་ནི་མི་མང་གང་ལྟར་བས་ད་ཅིག་གྱེན་ལངས་བྱས་གང་ལྟར་དེ་ཚོ་ནས་གང་ལྟར་ཅིག་འགོ་བཙུགས། ཨ་ནི་དེའི་སྐབས་སུ་ང་ཚོ་ག་ཟེར་དེ་ད་ཨ་སར་གྱི་གཞུང་ལ་དེར་ད་ངོ་རྒོལ་བྱེད་མཁན་གང་ལྟར་བྱེད་མཁན་གྱི་མི་མང་གྱེན་ལོག་ཚོགས་པ་དང་ད་གང་ལྟར་ཁོ་ཚོགས་པ་གཅིག་ཙམ་མ་ཡིན་པ་གང་ལྟར་ཅིག་མི་མང་འདྲ་མ་འདྲ་ཡང་མ་གང་ལྟར་ཚོགས་པ་འདྲ་མ་འདྲ་མང་པོ་ཞིག་བྱས་ནས་དེའི་སྐབས་སུ་ད་ཅིག་ལངས་ཡ་འདྲ་བོ་ཞིག་གང་ལྟར་ཅིག་འགོ་བཙུགས་ཚར་ཤག་རེད། ད་ཡིན་ན་དེའི་སྐབས་སུ་མི་མང་གྱེན་ལོག་ཚོགས་པ་གང་ལྟར་ད་ཅིག་ཨ་སར་ལ་ཞེ་པོ་ངོ་རྒོལ་བྱས་བཟོ་འདྲ། ཨ་ནི་ཞེ་པོ་གང་ལྟར་བས་གྱེན་ལོག་བྱེད་ཀྱི་ནི་ད་གང་ལྟར་ཨ་སར་གྱི་ངོས་ནས་ད་མི་མང་གྱེན་ལོག་ཚོགས་པ་གི་བསྟན་རྒྱུ་དེར་ད་ཅིག་ཆ་རྐྱེན་ད་གང་ལྟར་བས་ད་ཅིག་གལ་ཆེན་བྱུང་བ་འོ་དེ་ཚོ་སྒྲུབ་པའི་གི་ཚབ་ལ་ཨ་ནི་དེ་ལས་ལྡོག་པའི་གང་ལྟར་བས་ད་ཅིག་ལས་ཀ་བྱེད། ད་སྤྱིར་བཏང་དེའི་སྐབས་སུ་ད་ཨ་སར་ངོས་ནས་ད་མི་མང་གྱེན་ལོག་ཚོགས་པ་གི་ད་མི་མང་ག་ལ་ད་ངོ་རྒོལ་བྱེད་མཁན་གྱི་བསྟན་རྒྱུ་གི་ཆ་རྐྱེན་ཁ་ཤས་ཤིག་ད་ཨ་སར་གི་ད་སྒྲུབ་པའི་སྒྲུབ་དེ་ཡིན་ན་ད་གང་ལྟར་གཙོ་བོ་གཙོ་གང་ལྟར་ཁོ་སྒྲུབ་ཡོད་མ་རེད། དེ་སྒྲུབ་པའི་ཚབ་ལ་ཨ་ནི་མཐའ་མ་དེ་ལ་དམག་མི་བེད་སྤྱོད་བྱས་རྗེས་ཨ་ནི་མི་མང་གྱེན་ལོག་ཚོགས་པ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་བས་དེ་དཀའ་ངལ་ཞེ་པོ་སྤྲད་བཟོ་འདྲ། ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་བས་ད་ཅིག་རྡུང་རྡེག་ཚད་མེད་བཏང་། དེ་རིགས་གང་ལྟར་བས་ད་ཅིག་གནས་སྟངས་ཅིག་གང་ལྟར་དེའི་སྐབས་བྱུང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མ་དེ་ལ་མི་མང་གྱེན་ལོག་ཚོགས་པ་དང་ད་ཟེར་ང་ཚོ་ཁོ་ལ་མི་མང་ངོ་རྒོལ་བྱེད་མཁན་ཙམ་མ་ཡིན་པ་ཨ་ནི་ཁོང་ཚོ་ཡང་ད་རྡོག་རྡོག་གང་ལྟར་མེ་མདའ་ཁུར་ཡ་འགོ་བཙུགས། མེ་མདའ་ཁུར་ཡ་འགོ་བཙུགས་བྱས་ད་གང་ལྟར་སི་རི་ཡའི་གཞུང་གི་དམག་མི་དང་ཨ་ནི་ད་དེ་ག་རེ་ཟེར། ད་འདི་མི་མང་གྱེན་ལོག་ཚོགས་པ་གཉིས་པ་ཧང་ད་བས་ད་ཅིག་འཐབ་འཛིང་འདྲ་བོ་བྱས་ཅིག་སྐོར་ཟེར་ར། འོ་ད་དེ་འཐབ་འཛིང་བྱེད་སྐབས་སུ་ཨ་ནི་དེ་སྐབས་སུ་མཚམས་མཚམས་བས་དེ་ཨ་སད་ལ་ཞེ་བོ་གང་ད་བས་དཀའ་ངལ་འཕྲད་སོང་ར། ཨ་ནི་ཨ་སད་ལ་ཞེ་བོ་གྱོང་རེད་དོ་དོ་གང་ད་མི་མང་གྱེན་ལོག་ཚོགས་པ་ངོས་ནས་ཨ་ནི་དེའི་སྐབས་སུ་ན་ད་གང་ད་དེ་ཨ་ད་ཨ་སད་གཞུང་དེ་མགོ་རྟིང་སློག་ཡ་དེ་རེད་གང་ད་བས། གནས་སྟངས་དེ་རེད་གང་ལྟར་ཅིག་བྱུང་རེད། དེ་ན་དེ་སྐབས་དེ་རེད་གནས་སྟངས་བྱུང་ནས་མཐའ་མ་དེ་ལ་ཨ་སད་ལ་ད་དེ་ཨི་རན་དང་ར་ཤི་ཡ་གཉིས་ཀྱིས་རོགས་པ་བྱས་རྗེས། ད་མི་མང་གྱེན་ལོག་ཚོགས་པ་གང་ལྟར་ཅིག་ཁ་ལོ་ད་ཅིག་སི་རི་ཡའི་ས་ཆ་མང་པོ་རེད་ཁོ་ཚོ་ཕུད་ཡས་བཟོ་ར། ཡང་མིན་ན་ཨ་ནི་སི་རི་ཡ་དེ་རེད་ད་ཅིག་ས་ཆ་མང་ཆེ་བ་ཡང་མ་ཧ་ས་ཆ་ཏིག་གང་ལྟར་གལ་ཆེ་བ་ད་མང་ཆེ་བ་ད་ཅིག་ཨ་སད་གཞུང་གི་ལག་པ་སླེབས། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་མདང་དགོང་དུ་ང་ཚོ་སི་རི་ཡ་དེ་རེད་ད་ཅིག་ཁ་ས་ད་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ངོས་ནས་ཟ་ཡས་དེ་རེད་ད་ཅིག་སི་རི་ཡའི་གྲོང་ཁྱེར་གལ་ཆེ་གཉིས་པ་ད་ཨལ་པོ་དང་ཧ་མ་སི་དེ་ཚོ་ཚང་མ་དེའི་སྐབས་སུ་ཨ་སད་ངོས་ནས་ཁོ་ཚོ་ཙམ་ཚུར་འཕྲོག་ར་བ། འོ་ཚར་སོང་ད་རྡོག་རྡོག་གང་ད་2015་16་དེ་ཚོ་ད་16་ཚོ་ནས་འགོ་བཙུགས་བྱས་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་དང་ཨ་དེ་ད་ཨ་སད་གཉིས་བར་གྱི་དམག་འཐབ་དེ་ག་ལ་གང་འཚམ་དེའི་སྐབས་སུ་ད་ཅིག་མཇུག་སྒྲིལ་རྡོག་རྡོག་མཇུག་སྒྲིལ་ལ་ཤུགས་ལ་ད་གང་ད་རྒྱལ་ཁ་དེ་ཨ་དེ་ད་ག་ཟེར་དེ། ད་སི་རི་ཡའི་གཞུང་དང་ད་སི་རི་ཡའི་སྲིད་འཛིན་ཨ་སད་ལ་ཐོབ། ཨ་ནི་ག་ད་བས་ཏིག་ད་ཕམ་ཁ་རག་ས་དེ་ཨ་ནི་མི་མང་གྱེན་ལོག་ཚོགས་པ་ཆགས་ཡོད། ད་ཡིན་ན་དེའི་སྐབས་སུ་ད་ངས་ལབ་ནང་ད་གི་ད་སི་རི་ཡའི་ནང་ལ་ག་ད་ཅིག་སི་རི་ཡའི་གཞུང་ལ་ངོ་རྒོལ་བྱེད་མཁན་གྱི་མི་མང་གྱེན་ལོག་ཚོགས་པ་དང་ད་ཁོ་ཚོགས་པ་གཅིག་གཉིས་རེད་མི་འདུག་ད་དེ་ལ་ཐོག་ཏུ་ག་ད་ཚོགས་པ་མང་པོ་ཞེ་པོ་ཞིག་འདུག་ཟེར་ལབ་ཡིན་པ། འོ་དེ་ལབ་ནང་ད་གི་ཨ་ནི་མཐའ་མ་དེ་ལ་ག་ད་སི་རི་ཡའི་ས་ཆ་དེ་ད་ཚོགས་པ་མང་པོ་ལ་གང་ལྟར་བས་ད་ཅིག་བགོ་བཤའ་རྒྱབ་རྒྱུ་བཟོ་ར། ཡང་མ་གང་ལྟར་ཚོགས་པ་མང་པོ་གང་ལྟར་བས་ད་ཅིག་ཟ་དེ་འདྲ་བོ་ཅིག་གང་ལྟར་ཅིག་ཆར་ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ། དང་པོ་དེ་ལ་ད་སི་རི་ཡའི་གཞུང་དང་ད་སི་རི་ཡའི་སྲིད་འཛིན་ཨ་སད་ངོས་ནས་ག་ལ་གང་འཚམ་ས་ཆ་ཤུགས་ཆེ་བོ་ཅིག་ཟ་རེད་བ། དེ་མཉམ་དུ་ད་དེའི་སྐབས་སུ་ད་ང་ཚོ་སི་རི་ཡའི་བྱང་དང་ད་ཏུར་ཀིའི་ལྷོ་ཕྱོགས་སུ་ལ་ད་ཁ་ཆེ་གི་མི་རིགས་ཤིག་ཡང་ལངས་ཡ་འགོ་བཙུགས་པ། ད་སི་རི་ཡའི་གཞུང་ལ་ངོ་རྒོལ་ཡང་མ་ག་ད་ཁོང་ཚོ་ལ་གང་ལྟར་བས་ད་ཅིག་རང་བཙན་གྱི་གནས་བབ་ཅིག་རག་ཡ་ཆེད་དུ་ང་ཚོ་རག་ཡ་ཆེད་དུ་གང་ཟེར་དེ་ད་དེ་གི་མི་རིགས་ཚོགས་པ་ལ་ད་ཀར་དི་སི་ལབ་མཁན་དེ་གང་ལྟར་ཅིག་ཚོགས་པ་རེད་བ། འོ་དེ་གི་ཚོགས་པ་དེ་ངོས་ནས་ཨ་ནི་སི་རི་ཡའི་གང་ལྟར་བྱང་ཤར་ཕྱོགས་དེ་ག་ལ་གང་འཚམ་ཁོང་ཚོ་གིས་ཟ་བཞག་རེད་བ། ཨ་ནི་དེ་མཉམ་དུ། ད་བ་ད་ག་ཟེར་དེ་ད་ལྟ་སི་རི་ཡའི་ད་བྱང་ཕྱོགས་ད་ནུབ་བྱང་ཕྱོགས་དང་ཨ་དེ་ད་སི་རི་ཡ་དང་ཏུར་ཀིའི་ས་མཚམས་ལ་ཨ་ནི་ད་སི་རི་ཡའི་གཞུང་ལ་ངོ་རྒོལ་བྱས་ནས་དེ་ག་ད་མི་མང་ཚོགས་པ་ག་ལ་གང་འཚམ་ངོས་ནས་ཡང་ཕར་ས་ཆ་ག་ལ་གང་འཚམ་མང་པོ་ཟ་རེད། ཨ་ད་དཔེར་ན་དེའི་ནང་ལ་ཟ་མཁན་གཅིག་ད་མདང་དགོང་དུ་ད་སི་རི་ཡའི་གཞུང་ལ་དེར་ངོ་རྒོལ་ཤུགས་ཆེ་བོ་བྱས་ནས་དེར་ད་ང་ཚོ་ཚོགས་པ་ཞིག་འདུག་ང་ཚོ་མི་མང་ཚོགས་པ་འོ་ཁོང་ཚོ་བྱས་ད་ཁོང་ཚོ་མི་ལ་དཔེར་ན་ང་ཚོ་ད་HTS ལབ་མཁན་དེ་རེད་ག་ད་ཚོགས་པ་འདྲ་བོ་ཅིག་ཆགས་རེད་བ། འོ་དེར་ད་རྡོག་རྡོག་གང་ད་དེའི་སྐབས་སུ། ད་སི་རི་ཡའི་ས་ཆ་དེ་ད་རྡོག་རྡོག་དེ་འདྲ་རུ་ཆགས་རེད། ག་ད་ཨ་སད་ཀྱི་འོག་ལ་ག་ལ་གང་འཚམ་མང་ང་དེ་གི་མཉམ་དུ་ཏིག་ཤུགས་ཆེ་དེ་ད་སི་རི་ཡའི་བྱང་དང་ཁ་ས་དེ་སི་རི་ཡའི་བྱང་དང་ཏུར་ཀིའི་ལྷོ་ཕྱོགས་ལ་རྒྱུ་དེ་ད་ཁ་ཆེ་གི་མི་རུ་བ་འོ་ཁོང་ཚོ་སུ་མི་ད་དམིགས་སུ་བཀར་བྱས་ད་དེ་སི་རི་ཡའི་བྱང་དང་ད་ཏུར་ཀིའི་ལྷོ་ཕྱོགས་ལ་དེ་རེད་ག་ད་པའི་ལངས་མཁན་གྱི་མི་རིགས་དེ་ལ་རྒྱབ་སྐྱོར་ཤུགས་ཆེ་བ་དེ་ཨ་རིས་བྱེད་དེ་རེད་བ། འོ་ད་སོང་ཁོང་ཚོ་ཕར་ས་ཆ་ག་ལ་གང་འཚམ་ཟ་རེད། ཨ་ནི་དེ་གི་མཉམ་དུ་ད་སི་རི་ཡའི་ད་ནུབ་བྱང་ཕྱོགས་དེ་ལ་ཨ་ནི་ད་སི་རི་ཡའི་གཞུང་ལ་ངོ་རྒོལ་བྱེད་མཁན་ད་མི་མང་ཚོགས་པ་ངོས་ནས་གང་ལྟར་ཅིག་ཟིན་རོགས། འོ་ད་རྡོག་རྡོག་གང་ལྟར་དེའི་སྐབས་སུ་ད་གང་ལྟར་རྡོག་རྡོག་2016སྐབས་རྗེས་ཀྱི་གང་ལྟར་ད་སི་རི་ཡའི་རྒྱལ་ཁབ་ཀྱི་གནས་སྟངས་དང་ཨ་ནི་ས་ཆའི་གང་ལྟར་བས་ད་ཅིག་ཁོ་གནས་བབ་ཅིག་རེད་བ། འོ་དེ་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་རེད་བ། ད་དེ་འདྲ་མདང་དགོང་དང་ཚོ་ག་ཟེར་དེ་ད་སི་རི་ཡའི་གཞུང་ལ་དེ་ད་ཅིག་ངོ་རྒོལ་བྱེད་མཁན་ཡང་མ་གང་ལྟར་བས་ད་ཅིག་གྱེན་ལོག་ཤུགས་ཆེ་བོ་བྱེད་མཁན་དེ་ད་དེ་འདྲ་ཏུར་ཀི་གི་དེ་ད་ཅིག་རྒྱབ་སྐྱོར་བྱེད་ས་དེ་ད་ཅིག་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ད། HTS ལབ་རེད་བ། འོ་དེའི་གང་ལྟར་ཚོགས་པ་དེ་གང་ལྟར་ཅིག་ཆགས་རེད་བ། འོ་ད་གང་ལྟར་དེ་གི་ད་ལྟ་ཚོགས་པ་ཨ་ནི་དེ་མཉམ་དེ་ཚོགས་པ་དེ་ཙམ་མ་ཡིན་པ་ད་གང་ལྟར་ཚོགས་པ་གཞན་མ་ཁ་ཤས་མཉམ་དུ་མཉམ་རུབ་ཀྱི་ཐོག་ནས་ད་ལྟ་མདང་དགོང་དང་ཚོ་ག་ཟེར་དེ་ད་ལྟ་སི་རི་ཡའི་གཞུང་ལ་གང་ལྟར་བས་ངོ་རྒོལ་བྱས་སོང་ར། ཨ་ནི་ངོ་རྒོལ་བྱས་ཙམ་མ་ཡིན་པ་གང་ལྟར་བས་ད་ཅིག་ཁོང་ཚོ་ཡི་དམག་འཐབ་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་བྱས་རེད་བ། འོ་ད་དེ་ད་ལྟ་དམག་འཐབ་དེ་ནང་ལ་ཨ་ནི་ཁོ་ཚོ་ངོས་ནས་ད་དང་པོ་དེ་ལ་ད་ལྟ་སི་རི་ཡའི་གྲོང་ཁྱེར་ཆེ་ཤོས་གཉིས་པ་ཨེལ་པོ་ཟ་རེད། ཨ་ནི་དེ་གི་རྗེས་ལ་ད་ལྟ་མདང་དགོང་དུ་བ་རང་ད་ལྟ་གྲོང་ཁྱེར་གལ་ཆེ་བ་གསུམ་པ་ཧ་མ་ཟ། ད་དེ་གི་རྗེས་ལ་ད་དེ་རིང་དུ་བ་ཁོ་ཚོ་ག་པར་སླེབས་ཟེར་ན་ད་སི་རི་ཡའི་གྲོང་ཁྱེར་གལ་ཆེ་བ་བཞི་པ་ཧོམ་ལ་སླེབས་ཡོང་རེད། ཨ་ནི་གལ་སྲིད་ཧོམ་དེ་ཁོ་ཚོ་ཟ་ཚར་བ་ན་དེ་གི་རྗེས་ནི་ད་སི་རི་ཡའི་སྲིད་འཛིན་ཨ་སར་གྱི་འོག་ལ་ཡོད་རྒྱུ་ད་ཅིག་སི་རི་ཡའི་རྒྱལ་ས་དཱ་མ་སི་ཀ་སླེབས། ཨ་ནི་དེའི་ཤུགས་ལ་ད་གང་ལྟར་ཨ་སར་གྱི་དབང་ཆ་ག་ལ་གང་འཚམ་ཤོར་ཚར། ད་གང་ལྟར་ཁོ་ཚོས་གང་ལྟར་ད་ཅིག་ཟ་ས་སྐྱོ་རོགས་གང་ལྟར་ཆགས་རེད་བ། འོ་དེ་འདྲའི་གནས་སྟངས་དེ་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆ་ལ་ཕན་ད་སི་རི་ཡའི་གཞུང་དང་ད་ལྟ་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་གཉིས་བར་གྱི་འཐབ་འཛིང་དང་ཡང་མ་གང་ལྟར་ཁོ་གཉིས་གང་ལྟར་ཕན་དམག་འཐབ་བྱེད་རོགས། འོ་དེ་དཔེ་དེ་ད་ཞེ་པོ་ཞིག་ད་ཛ་དྲག་པོ་རོགས་ཆགས་དེ། ད་དེ་ཡང་རྡོག་རྡོག་གང་ལྟར་ད་ད་ལས་དེ་ད་མི་མང་གྱེན་ལོག་ཚོགས་པ་ངོས་ནས་ཨ་ནི་སི་རི་ཡའི་སྲིད་འཛིན་ཨ་སད་དེ་ཨ་སད་ཀྱི་གཞུང་དེ་མགོ་རྟིང་སློག་ན་ཨ་ནི་དེ་ཨ་སད་ཙམ་མ་ཡིན་པ་ད་ཨི་རན་དང་ར་ཤི་ཡ་ག་ཚོད་གྱོང་རག་ཚར། ད་དེ་ཡང་ད་ང་ཚོ་ག་ཟེར་དེ་དང་པོ་དེ་ལ་ད་གྲོང་ཁྱེར་ཧ་མ་ཟ་ཚར་རྗེས་ལ་ད་སི་རི་ཡའི་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་ད་མཚོ་དམག་དང་མཁའ་དམག་ལ་ག་ཚོད་གྱོང་རག་སོང་། རྡོག་རྡོག་བཤད་ན་གང་ལྟར་ད་ཅིག་སི་རི་ཡའི་གཞུང་དང་ཨ་ནི་ར་ཤི་ཡའི་མཁའ་དམག་དང་མཚོ་དམག་ལ་གང་ལྟར་བས་ད་ཅིག་ ཏག་ཏག་འབྲེལ་བ་བྱེད་མ་ཐུབ་གང་ལྟར་ཁོང་ཚོ་ལམ་པ་དེ་དཔེ་བཀག་སྐྱོར་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་གྲོང་ཁྱེར་ཧོམ་ས་ས་ན་ཨ་ནི་དེ་ལ་ཡང་ད་ཞེད་སྣང་ཚ་ཆགས་རོ། ཧ་དེ་ཧོམ་ས་ན་ད་རྦད་དེ་ལམ་པ་བཀག་ཚར་རོ། ད་དེ་ར་ཤི་ཡའི་མཁའ་དམག་དང་མཚོ་དམག་ཨ་ནི་དེ་ཙམ་མ་ཡིན་པ་སི་རི་ཡའི་རྒྱལ་ཁབ་ཁོ་རང་ནང་གང་ལྟར་རྦད་ད་ཅིག་ཚོང་འབྲེལ་གྱི་ལམ་པ་ཨ་ནི་སྤྱིར་བཏང་གང་ལྟར་དམག་འཐབ་དང་འཐབ་ཇུས་གང་ཅིའི་ཐད་འདིར་ད་ས་ཆ་གལ་ཆེ་དེ་ད། མེ་རི་ཊེན་མཚོ་དང་འབྲེལ་བ་ཡོད་དེ་ད་ཚང་མ་ཁོང་ཚོ་གིས་བཀག་ཚར་བ། ཨ་ནི་སི་རི་ཡའི་གྲོང་ཁྱེར་སི་རི་ཡ་ཁ་སང་ང་ཚོ་དེ་རྒྱལ་ས་དཱ་མ་སི་ཀ་དེ་ནས་ཡར་འགྲོ་ས་ཁོ་རང་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་ས་ཁུལ་སུ་ནང་ལ་ཨ་ནི་སི་རི་ཡའི་གཞུང་དང་སི་རི་ཡའི་སྲིད་འཛིན་ཨ་སད་ལ་རྒྱབ་སྐྱོར་བྱེད་མཁན་གང་ལྟར་ད་ཅིག་མི་མང་ག་ལ་གང་ལྟར་དེ་ཚོ་ཕྱོགས་ལ་དེད་འདུག་ཨ་ནི་དེ་ཚོ་ཚང་མ་ཁོ་ཚོས་གང་ལྟར་བཀག་ཚར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་སི་རི་ཡ་དང་ད་ལྟ་སི་རི་ཡའི་གཞུང་དང་ད་ལྟ་ཅིག་མི་མང་གྱེན་ལོག་ཚོགས་པ་གང་ལྟར་དམག་འཐབ་དེ་ག་ལ་གང་འཚམ་ཛ་དྲག་པོ་རོགས་ཅིག་གང་ལྟར་ཅིག་ཆགས་ད། ཨ་ནི་དེ་ཡིན་ད་གང་ལྟར་ད་ལྟའི་ཆར་ད་ལྟ་དེ་གི་ཕམ་ཁ་དང་གང་ལྟར་དེ་གི་གྱོང་དེ་གང་ལྟར་སི་རི་ཡའི་གཞུང་ལ་གང་ལྟར་རག་ཡ་དེ་རེད། གང་ལྟར་ཕའི་ཉེན་ཁ་ཅིག་ལ་རོ། འོ་དེ་རེད། ཉེན་ཁ་ལ་གཞིགས་བྱས་ད་ད་ལྟ་མདང་དགོང་དང་ཚོ་ཁ་ཟེར་དེ་ད་ལྟ་ཡུཀ་རེན་གྱི་དེ་རེད། ད་ཅིག་གསང་བའི་ལས་ཁུངས་ངོས་ནས་གང་ལྟར་ཕའི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་བོ་ད་དེ་གང་ལྟར་ད་ལྟ་གི་ཟེར་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ཨ་ཧྥི་རི་ཀ་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་དེ། ང་ཚོ་ཁ་ཟེར་དེ་དབྱིན་ཇི་སྐད་དུ་མ་སོང་ན་མར་སི་ན་རི་ལབ་རོ། ད་གང་ལྟར་ར་ཤི་ཡའི་གཞུང་གི་དམག་མི་རོ། འོ་དེ་འདྲ་དམག་མི་སོང་ཡང་ད་གང་ལྟར་ཕའི་ར་ཤི་ཡའི་གཞུང་གི་པེ་ཤ་འདྲ་ཞིག་གང་ལྟར་ཕའི་དམག་མི་མང་པོ་ད་ང་ཚོ་ཝེག་ནེར་ཚོགས་པ་རོ། འོ་དེ་འདྲ་མང་པོ་རོ། འོ་དེ་ཚོ་རིགས་མང་པོ་ཞིག་ད་སི་རི་ཡའི་ནང་ལ་བཏང་ཡའི་ཐབས་ཤེས་བྱེད་ཀྱི་ཡོད། དེ་རེད། གང་ལྟར་གནས་ཚུལ་ཅིག་གང་ལྟར་ད་ལྟའི་ཆར་ཅིག་ཐོན་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཁ་ཟེར་དེ། ད་ལྟའི་ཆར་ད་གང་ལྟར་སི་རི་ཡའི་གཞུང་དང་དེ་ད་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་གཉིས་བར་གྱི་གང་ལྟར་དམག་འཐབ་དེ་ག་ལ་གང་འཚམ་ད་ཛ་དྲག་པོ་རོ་ཅིག་གང་ལྟར་ཅིག་ཆགས་ཤག་ཨ་ནི་དམིགས་སུ་བཀར་ཅིག་ང་ཚོ་ཁ་ཟེར་དེ་ད་ལྟ་གི་ཟེར་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་སི་རི་ཡའི་གཞུང་དང་ད་སི་རི་ཡའི་སྲིད་འཛིན་ཨ་སད་ལ་རོགས་པ་བྱས་པ་ནང་ལྟར་གྱི་ཨ་ནི་མི་མང་གྱེན་ལོག་ཚོགས་པ་ཚོ་ལ་བརྒྱ་ཆ་100་ཏར་ཀི་ཚོ་རྒྱབ་སྐྱོར་ཤུགས་ཆེ་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་ཏར་ཀི་ཙམ་མ་ཡིན་པ་ད་ག་ཚོད་མཐའ་མ་ཚོ་ལ་ཨ་རི་འདྲ་དང་དེ་ཚོ་རྒྱབ་སྐྱོར་བརྒྱ་ཆ་100་བྱེད་སྲིད་ལ། ད་སྤྱིར་བཏང་ད་ལྟ་མི་མང་གྱེན་ལོག་ཚོགས་པ་དེ་ཚོ་ཨ་རིའི་ངོས་ནས་ཁོང་ཚོ་ད་ལྟ་ཁ་ཟེར་དེ་HTS་ལབ་མཁན་དེ་ཚོགས་པ་ད་ད་ལྟ་མདང་དགོང་ད་ལྟ་སི་རི་ཡའི་གཞུང་ལ་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན་དེ་རེད། ད་ཅིག་ཚོགས་པ་འདི་HTS་ལབ་མཁན་དེ་ཚོ་ཨ་རིས་སྔོན་མ་དྲག་སྤྱོད་ཚོགས་པ་ལ་ངོས་འཛིན་བྱས་རེད་བ། ད་དེ་ཡང་སྔོན་མ་ད་ཁོང་ཚོ་དེ་ཨི་རག་ནང་ལ་ཤུགས་ཆེ་བོ་འཛུལ་ཡས་སོ་ར། ཨ་ནི་དེ་ཙམ་མ་ཡིན་པ་ད་ཨི་རག་ནང་ལ་ཡོད་རྒྱུ་དེ་རེད། ད་ཨལ་ཁ་ཨེ་ད་ཚོགས་པ་ནང་ནི་ཁོང་ཚོ་འབྲེལ་བ་ཡོད་ལ་བརྟེན་བྱས་ཨ་ནི་ཨ་རིའི་ངོས་ནས་ཁོང་ཚོ་དྲག་སྤྱོད་ཚོགས་པ་ལ་ངོས་འཛིན་བྱས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་མདང་དགོང་དང་ཚོ་HTS་ལབ་མཁན་འགོ་ཁྲིད་མཁན་གང་ལྟར་ད་ཅིག་འགོ་ཁྲིད་གལ་ཆེ་དེ་ཨ་རི་གི་རྦད་དེ་དྲག་སྤྱོད་ཚོགས་པ་གི་འགོ་བ་ལ་ངོས་འཛིན་བྱས་རེད། འགོ་བ་ལ་ངོས་འཛིན་བྱས་ཙམ་མ་ཡིན་པ་ཨ་ནི་ཁོ་གི་མགོ་དེ་སྒང་ལ་ཨ་ནི་ཨ་རི་གི་པེ་ཤ་མང་པོ་གན་རྒྱ་བཞག་ཚར་བ། གལ་སྲིད་ཁོ་སུ་གིས་ཟིན་བསྡད་ཟེར་བ། ཨ་ནི་ཁོ་ག་བ་ཡིན་མིན་ཧ་གོ། དེ་རིང་གང་ལྟར་སྙན་སེང་ཨ་རི་ཞུ་ཡ་ན་ཨ་ནི་ཨ་རིའི་ངོས་ནས་ཌོ་ལར་ས་ཡ་མང་པོ་སྤྲད་ཡོད་མེད་དེ་རིང་གང་ལྟར་སྔོན་མ་གསལ་བསྒྲགས་ད་བྱས་རེད་བ། འོ་དེ་འདྲ་ད་བྱས་བྱས་ཏེ་ཡིན་ན་ད་གང་ལྟར་ད་ལྟ་ཚེ་ལ་ད་ལྟ་མི་མང་དྲག་སྤྱོད་ཚོགས་མི་མང་ད་དེ་གྱེན་ལོག་ཚོགས་པ་ངོས་ནས་ད་སྔོན་མ་གང་ལྟར་ཁོང་ཚོ་དེ་དྲག་སྤྱོད་ཚོགས་པ་ལས་ཀ་སོགས་གང་ལྟར་སྔོན་མ་དེ་འདྲ་དང་གང་ལྟར་ཁོང་ཚོ་ཅིག་འཛུལ་ཞུགས་བྱས་ཡོད་ར། གང་ལྟར་ད་ལྟ་ཚེ་ལ་ཁོང་ཚོ་དེ་འདྲ་མིན་པའི་སྐད་ཆ་བཤད་ཀྱི་འདུག་བ། ད་དེ་དཔེར་ན་མདང་དགོང་དུ་བ་རང་ད་ལྟ་སི་རི་ཡ་དེ་རེད། ད་ཅིག་ད་ལྟ་ཁ་སང་མི་མང་གྱེན་ལོག་ཚོགས་པའི་འགོ་ཁྲིད་དེ་ལ་ད་ལྟ་ཨ་རིའི་ནང་ལ་ཡོད་གསར་ཁང་ད་CNN་གི་བཅར་འདྲི་བྱེད་རོགས་ཅིག་བཅར་འདྲི་ན་ཁོས་སྐད་ཆ་ད་རང་བཤད་ཀྱི་འདུག་བ། གང་ལྟར་ད་ལྟ་ཚེ་ལ་ཁོང་ཚོ་གི་ལས་ཀ་ཞིག་དང་ཨ་ནི་ཁོང་ཚོས་ངོ་རྒོལ་བྱས་ཁོང་ཚོ་གང་ལྟར་ཕའི་འཐབ་འཛིང་བྱས་ཚང་མ་ཁྲིམས་དང་མཐུན་པ། ཡང་མིན་ན་སི་རི་ཡའི་རྒྱལ་ཁབ་དང་སི་རི་ཡའི་མི་མང་ཆེད་དུ་ཨ་ནི་བྱས་མ་གཏོགས་དྲག་སྤྱོད་ཀྱི་ལས་བ་དེར་རྩ་བ་ནས་བྱེད་ཀྱི་མེད། ཁོང་ཚོ་ཕའི་སྐད་ཆ་བཤད་རོགས། འོ་དེ་རིང་ན་གཅིག་བྱས་ཡང་གཅིག་བྱས་ན་ད་སྔོན་མ་གང་ལྟར་ཨ་རིས་དེར་དྲག་སྤྱོད་ཚོགས་པ་བརྩིས་ན་ཡང་ད་ལྟ་ཚེ་ལ་རྒྱབ་སྐྱོར་བྱེད་སྲིད་རེད་བ། འོ་དེ་འདྲ་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་ད་སི་རི་ཡ་དང་སི་རི་ཡ་གཞུང་གི་དམག་མི་སི་རི་ཡ་གཞུང་དང་ད་དེ་ག་རེ་ཟ་མི་མང་ཚོགས་པ་གཉིས་བར་གྱི་དམག་འཐབ་དང་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ད་ན་རྡོག་རྡོག་གང་ལྟར། ད་ལྟ་ཟེར་ལ་ད་ལྟ་སི་རི་ཡའི་ནང་ལ་ད་རེས་ད་ཅིག་ནང་འཁྲུག་བཟོ་ར་ཡང་མ་གང་ལྟར་མི་མང་གྱེན་ལོག་ཚོགས་པ་དང་ཨ་ནི་སི་རི་ཡའི་གཞུང་གཉིས་བར་ལ་གང་ལྟར་ད་དམག་འཐབ་བྱེད་རོགས། འོ་དེ་གི་དམག་འཐབ་དང་ད་གང་ལྟར་ད་ལྟ་རེད་གང་ལྟར་འཛམ་གླིང་རྒྱལ་སྤྱིའི་གང་ལྟར་ད་ཅིག་དམག་འཐབ་མང་པོ་ཕར་ལ་ཕར་ཚུར་གང་ལྟར་ཐིག་བསྡད་བཟོ་ར་ཨ་ནི་ཕར་ཚུར་ལ་འབྲེལ་བ་དེ་ཞེ་པོ་ཅིག་གང་ལྟར་ད་ཅིག་གང་ལྟར་ད་ཅིག་ཞེ་པོ་ཅིག་ལས་ཡོད་བ་དེ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་རོགས། འོ་དེར་སོང་རྡོག་རྡོག་གང་ལྟར། ད་ལྟ་ཚེ་ལ་ད་ལྟ་སི་རི་ཡའི་ནང་ལ་གང་ལྟར་ད་ནང་འཁྲུག་ཏུ་ཡོང་ཡ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་རོགས། ད་དེ་ཡང་རྡོག་རྡོག་གང་ལྟར་ད་སང་ཉིན་ནང་སོང་ད་དེ་ག་རེ་ཟ་སི་རི་ཡའི་གཞུང་ཡང་ད་སི་རི་ཡའི་སྲིད་འཛིན་ཨ་སད་ཀྱི་གཞུང་དེ་མགོ་རྟིང་སློག་པའི་ཉེན་ཁ་ཞེ་པོ་ཅིག་གང་ལྟར་ཅིག་སླེབས་འདུག་ད་ཡིན་ན་མགོ་རྟིང་སློག་ཡིན་དེང་ད་དང་ཚོ་སློག་ཐུབ་ཀྱི་ཡིན་དེང་ད་དང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤི། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་ག་ཚད་དེ་ད་སང་ཉིན་ནང་དེ་ནས་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་སོང་ཙང་ཚང་མ་ཅིག་ཨ་སི་ཁོ་ཕྱིན་ལོ། ལགས་སོ། ཐུགས་རྗེ་གནང་།